ད་རེས་ནི་ཀོ་རི་ཡའི་ཆོས་གྲོགས་མཁན་པོས་དབུ་མཛད་པའི་ཁྱེད་རང་ཚོ་ཆོས་གྲོགས་སེར་སྐྱ་ཚང་མ་ལོག་ལ་ཡ། དེ་ཡང་ཡང་བསྐྱར་ང་ཚོ་ཅིག་ཐུག་པ་རེད། མཇལ་རེད། འཚམས་འདྲི་ཡོད། 오늘 한국에서 오신 그 주지 스님, 진옥 스님을 비롯한 도반 여러분들을 이 자리에서 이렇게 다시 또 만나게 됐습니다. 여러분께 먼저 인사 말씀을 드립니다. ད་ཀོ་རི་ཡའི་ཨ་ནི་ཆོས་གྲོགས་ཚོ། ང་ཚོ་ཚང་མ་ལོ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་། བཅོམ་ལྡན་འདས་ཀྱི་ད་དགེ་ཕྲུག་ང་ཚོ་ཚང་མ་ལོ་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ནང་གསེས་ཀྱི་ཕལ་ཆེར་ཁྱེད་རང་ཚོ་ཀོ་རི་ཡའི་ད་ནང་ཆོས་རྒྱ་ནག་བརྒྱུད་ནས་ད་ཕལ་ཆེར་དར་རེད། ད་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་ནང་ཆོས་ཆོས་པ་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་ལྟ་བུ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་པ་ད་དགེ་ཕྲུག་གཞོན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ནམ་རྒྱུན་ཕྱག་ཆེན་བྱས་ནས་དེ་གུས་འདུད་བྱེད་ཀྱི་ཡོད། ཁྱེད་རང་ཚོར་གུས་འདུད་ཡོད། 예, 한국 도반들은과 우리 티베트인들은 모두 부처님을 따르는 한 제자입니다. 특히나 나렌다의 법통을 잇는, 전통을 잇는 것도 같습니다. 그 중에서 이제 그 한국의 경우에는 중국에서부터 불교가 전파되었고, 이러한 그 중국 불교의 전통을 잇는 그러한 부류들은 대부분 저희 티베트인들보다 먼저 불교가 전파되기 때문에 여러분들이 바로 선배, 바로 사형인 셈입니다. 그래서 후배인 우리 티베트인들을 대표해서 여러분 선배 사형들께 존경을 표시합니다. ད་ངས་འགོ་སྟོད་དེ་ཤེས་རབ་སྙིང་པོ་ཅིག་ཁྱེད་ཚོ་ཀོ་རི་ཡའི་སྐད་ཐོག་ཤེས་རབ་སྙིང་པོ་ཅིག་གསུངས་ཤིག་ད། 그러면 여러분 이 자리에서 지금 먼저 그 반야심경 봉독을 해주십시오. 교재 뒤편에 보면 3기 시작을 해서 이제 반야심경 봉독을 해주시면 됩니다. དེ་མཁན་པོ་ལ་ཡ། 3기는 노래로 하도록 하겠습니다. 거룩한 부처님께 기합니다. 거룩한 가르침에 기합니다. 거룩한 스님들 ཤེས་རབ་སྙིང་པོ་སྟོན་མཁན་དེ་དེ། བཅོམ་ལྡན་འདས་ཀྱིས་ཨེ་ནི་བྱ་རྒོད་ཕུང་པོའི་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་མདོ་སྡེ་གསུངས་པ་ཡིན་པ་རེད། ཙང་ད་ཤེར་ཕྱིན་གྱི་མདོ་སྡེ་དེ་ཐེག་ཆེན་གྱི་མདོ་སྡེ་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ལ་ཡ་ཐེག་པ་ཆེ་ཆུང་གཉིས་སུ་ཕྱེ་བའི་ཐེག་ཆེན་གྱི་མདོ་སྡེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཤེས་རབ་སྙིང་པོ་སྟོན་མཁན་དེ་དེ་ཐེག་ཆེན་གྱི་ད་ཆོས་བརྒྱུད་ཆགས་བསྡད་ཀྱི་ཡོད་རེད། ཤེར་ཕྱིན་གྱི་གཞུང་གི་ནང་ལ་ཨེ་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད། སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་ཟེར་ནས། གཞི་ཡི་གནས་ཚུལ་ཡིན་ནའི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད། ལམ་གྱི་རྣམ་གཞག་དེ་ཡི་དེ་ཅིག་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ། བྱང་ཕྱོགས་སོ་བདུན་ལ་སོགས་པ་དེ་ཚོའི་གྲས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་གསུང་གི་ཡོད་རེད། འབྲས་བུའི་གནས་སྐབས་ཀྱི་ཅིག་སྐུ་བཞི་དང་། ད་ག་ནང་བཞིན་གྱི་ཅིག་འཕྲིན་ལས་27་ལ་སོགས་པ་དེ་ཚོའི་གྲས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་གསུང་གི་ཡོད་རེད། ཡང་ཤེར་ཕྱིན་གྱི་གཞུང་ནང་ལ་ཨེ་ནི་ད་ཤེས་རབ་སྙིང་པོའི་སྔགས་དེ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་སྔགས་དེ་གི་དོན་དག་དེ། ད་འགྲོའམ་སོང་ཞིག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 ་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་སོང་ཞིག་བྱས་ནས། སྔོན་ལ་ཚུ་རོལ་ཕ་རོལ་ཅིག་བརྩི་དགོས། བརྩི་ཡག་ཞིག་འདུག་བ། ཚུ་རོལ་ཞིག་བརྩིས་ནས་དེ་ལ་ལྟོས་ནས་ཨེ་ནི་ཕ་རོལ་སོང་ཞིག་ཨེ་ནི་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་བྱས་ནས་གསུངས་དུས་ཙ་ནས་མེད་པ་ཡི་རེད་མི་འདུག་བ། ཅི་ཡང་མེད་པའི་སྟོང་པ་རེད་མི་འདུག་བ། གཅིག་འདུག་ག་གཅིག་ཡོད་ནི། ཨེ་ནི། ད་ལྟའི་ཚུ་རོལ་གྱི་གནས་འདི་ནས། ལས་དང་པོ་པའི་གནས་འདི་ནས་གོང་ནས་གོང་དུ་ཁྱད་ཞུགས་པར་འགྲོ་ཡ་ཅིག་གསུང་གི་འདུག་བ། མེད་པ་རེད་མི་འདུག་བ། ད་འོ་ན་ཚུ་རོལ་དུ་ཕ་རོལ་ཟེར་ཡ་དེ་ག་རེ་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་བདེན་པ་བཞི་ཟེར་གསུངས་འདུག་བ། བདེན་པ་བཞི་ཟེར་གསུངས་ནས། ཨེ་ནི། སྡུག་བསྔལ་བདེན་པ་ཟེར་དུས་ད། ང་རང་ཚོ་ད་མི་འདོད་པའི་སྡུག་བསྔལ་དེ། སྡུག་བསྔལ་དེ་དང་སྡུག་བསྔལ་དེའི་རྟེན་དང་བཅས་པ། རྟེན་ཞེས་པ། རྟེན་དང་བཅས་པ་དེ་གསུངས་ཡིན་པ་རེད། སྡུག་བསྔལ་བདེན་པ། དེ་འདྲའི་གི་ད་སྡུག་བསྔལ། རྟེན་དང་བཅས་པ་ཟེར་ནས་མི་འདུག་དེ་ཡི་དེ། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། སྡུག་བསྔལ་དེ་རྒྱུ་མེད་ལས་སྐྱེས་པ་ཡང་མ་རེད། རྟག་པའི་རྒྱུ་ལས་སྐྱེས་པ་ཡང་མ་རེད། དཔེར་ན་སྤྱི་གཙོ་བོ་ལྟ་བུ་རྟག་པའི་རྒྱུ་ལས་སྐྱེས་པ་ཡང་མ་རེད། གྲངས་ཅན་པས་འདོད་པའི་རྟག་པའི་རྒྱུ་ལས་སྐྱེས་པ་ཡང་མ་རེད། ད་ཡང་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཨ་ནི་རྟག་པ་རང་བྱུང་གི་སྐྱེས་བུས་བཀོད་པ་བཤད་ཀྱི་ཡོད་རེད། དེ་ཡང་མ་རེད། རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་དང་རྐྱེན་དེ་ག་རེ་ཟེར་ན། ཀུན་འབྱུང་བདེན་པ་ཟེར་གསུངས་ཡིན་པ་རེད། སྡུག་བསྔལ་ཡོང་ཡག་གི་རྒྱུ་ཀུན་འབྱུང་བདེན་པ་ཟེར་ཅིག་དེ་ལྟར་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་ཚུ་རོལ་བཞག་ད་ང་ཚོ་ཡོད་ས་དེ་འདིར་བ་ད། ད་དེ་ནས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ལབ་དུས་ཙང་ནས་སྡུག་བསྔལ་རྒྱུ་འབྲས་ཀྱི་གང་ལྟར་སྣོད་བཅུད་ཀྱི་ད་སྡུག་བསྔལ་སྲིད་པ་འཁོར་བ་ཟེར་ཡ་བཤད་དེ། དེ་ལས་འདས་པ་ད་འགོག་པའི་བདེན་པ་ཟེར་དེ། བདེན་པ་གསུམ་པོ་འགོག་པའི་བདེན་པ་ཟེར་དེ། འགོག་པའི་བདེན་པ་སྔོན་ལ་སྤང་བྱ་སྒོམ་མ་སྤངས་པ་ནས་བཟུང་བ་ཅིག་གིས་ད་སྤང་བྱ་སྡུག་བསྔལ་རྒྱུ་དང་བཅས་པ་མཐའ་དག་བོད་ཀྱིས་སྤངས་པའི་བྲལ་བའི་ཁྱད་པར་བྱས་ནས་བྲལ་བ་མང་པོ་འདུག་པ། ད་འདི་ང་ཚོ་སྡུག་བསྔལ་ལས་སྡུག་བསྔལ་ཉེ་བར་ཞི་བ་རེད། སྡུག་བསྔལ་ཉེ་བར་ཞི་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད། སྡུག་བསྔལ་རྣམས་མྱ་ངན་ལས་ཡོངས་སུ་འདས་པ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་མྱང་འདས་ཟེར་ལབ། མྱང་འདས་དེ་སྒྲུབ་བྱེད་ཀྱི་ཐབས་ལམ་གྱི་བདེན་པ་ཟེར་གསུངས། བྱས་ནས་ད་འོ་ང་ཚོ་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་བ་རེད་གསུང་གི་ཡོད་རེད། གཞི་ལམ་འབྲས་གསུམ་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་གསུང་གི་ཡོད་རེད། ཡིན་ནའི་གཏན་ནས་མེད་པ་མ་རེད། རེད་པ། གང་ལྟར་གོང་ནས་གོང་དུ་ཁྱད་ཞུགས་མཁན་གྱི་བློ། གོང་ནས་གོང་དུ་ཁྱད་ཞུགས་པར་འགྲོ་མཁན་གྱི་སྐྱེས་བུ་ཡོད་རེད། གང་ཟག་གོང་ནས་གོང་དུ་ཁྱད་ཞུགས་པའི་ས་ལམ་ཅིག་ཡོད་པ་རེད། ཚུར་སྲིད་པ་འཁོར་བ་ལས་ཕ་རོལ་མྱང་འདས་ ཟེར་ཡ་ཅིག་གིས་གང་ལས་འདའ་བ། གང་དུ་འདའ་བ། གང་གིས་འདའ་བ། དེའི་རེ་ཡོད་པ་རེད། ད་འོ་དེ་བདེན་པ་བཞིའི་རྣམ་གཞག་གསུངས་པ་དེའི་ཐོག་ནས་གསལ་པོ་འདུག་བ། ད་འདུག་ཟེར་བ་འདི་གཉིས་འགྲིག་ཡོང་པ་ཡིན་ན། ཆོས་ཐམས་ཅད་ཕན་གནོད་འདྲེན་མཁན་གྱི་ཆོས་གཅིག་ཡོད་རེད། ད་ཕན་གནོད་འདྲེན་མཁན་གྱི་ཆོས་འདི་འདྲ་ཞིག་ཡོད་རེད་དེ། ཡིན་ནའི་ཁོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། བྱས་ཙང་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོར་མ་ཐོགས་པར་ཨ་ནི་ཆོས་འཁོར་དང་པོ་གསུང་ཡ་དེ་བདེན་བཞིའི་མདོ་ཟེར་ཡ་དེ་གསུངས་པ་ཡིན་པ་རེད། བདེན་པ་བཞི་ལས་བརྩམས་ཏེ། ད་འདི་གཞི་ལ་བཞག་པ་ནང་བྱས། འདི་ནང་པའི་སྒྲོམ་རུ་ཆགས་བསྡད་ཡོད་རེད། སངས་རྒྱས་པའི་ཆོས་སྒྲོམ་རུ་དེ། ད་ཤེར་ཕྱིན་གྱི་མདོ་དེ་ཨ་ནི་འཁོར་ལོ་དང་པོའི་སྐབས་ལ་ཡང་གསུངས་བཞག་པའི་ཨ་ནི་འགོག་བདེན་ཟེར་ཡ་དེ། འགོག་པ་ཟེར་ནི། རྐྱེན་ཅིག་འཕྲད་ནས། རྐྱེན། འོ་ན་འགོག་བྱེད། འགོག་བྱེད་ཅིག་བྱུང་བྱས། དེ་ལ་བརྟེན་ནས་དགག་བྱ་དེ་འགོག་པ། དགག་བྱ་དེ་ཁེགས་པ། འདི་སྲིད་བྱས་ན་དགག་བྱ་དེ་ཁེགས་པ། འགོག་བྱེད་ཅིག་གིས་དགག་བྱ་བཀག་པས་དགག་བྱ་ཁེགས་པ། དགག་བྱ་བཀག་པ་ན། དེ་ད་ལྟ་བའི་མིང་ཚིག་བྱས་ན་འགོག་པ། ཤེས་སོང་ང་། ཙང་ད་བ་དེ་འདྲ་ཞིག་གིས་འགོག་བདེན་ཟེར་ཡ་ཅིག་འགོག་པའི་བདེན་པ་ཟེར་ཡ་ཅིག་ཡོང་ཆོག་ག་དེ་ཨེ་ནི། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་བདེན་པ་ཟེར་ཡ་དེ་གསུངས་ནས། ཀུན་འབྱུང་གི་ཨེ་ནི་རྩ་བ་གསུངས་ཡོང་དུས་ཙ་ནས་མ་རིག་པ་ཟེར་ཡ་ཅིག་གསུང་གི་འདུག་བ། རྟེན་འབྲེལ་ཡན་ལག་12ཀྱི་ཡན་ལག་དང་པོ་དེ་མ་རིག་པ་ཟེར་ཡ་གསུངས་འདུག་བ། བྱས་ཙང་མ་རིག་པ་ཟེར་ཡ་འདི་མི་ཤེས་པ་རེད་བ། མི་ཤེས་པ་ཅིག་མི་ཤེས་པ་དེ་གང་ལྟར་ཤེས་རྒྱུ་ཅིག་ཡོད་པ་བྱས། ཤེས་རྒྱུ་ཅིག་ཡོད་པ་བྱས། ཤེས་ཡ་ཅིག་ཡོད་པ་ཅིག་ལ་དེ་མི་ཤེས་པ། དེ་ལ་ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་ཅིག་ལ་མ་རིག་པའམ་མི་ཤེས་པ་ཟེར་ལབ་ཡིན་པ་རེད། ད་སྐབས་འདིར་གང་མི་ཤེས་པ་རེད། གང་མ་རིག་པ་རེད་ཟེར་ལབ་ན། ཆོས་རྣམས་ཀྱི་ཡིན་ལུགས་མ་རིག་པ་ཡིན་པ་རེད། ཆོས་རྣམས་ཀྱི་ཡིན་ལུགས་ཅིག་ཡོད་པ་བྱས། ཡིན་ལུགས་དེ་མི་ཤེས་པའམ། ཡིན་ལུགས་དེ་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་གཅིག་གིས་ཨེ་ནི་སྲིད་པ་འཁོར་བ་ལ་འཁོར་ཡ་དེ་གསུངས་པ་རེད། ཀུན་འབྱུང་གི་རྩ་བ་དེ་འདྲ་ཞིག་གསུང་གི་ཡོད་རེད། བྱས་ཙང་མ་རིག་པའམ་མི་ཤེས་པ་ཟེར་ཡ་དེ་མེད་པ་བཟོ་ཡ་དེ་ཤེས་པའི་མ་རིག་པའི་གང་ལ་ཕྱིན་ཅི་ལོག་ཏུ་རྟོག་སའི་ཡུལ་དེ་ཕྱིན་ཅི་ལོག་ཏུ་ག་ཚོད་དེ་ཕྱིན་ཅི་མ་ལོག་པ་ཞིག་ཤེས་པའི་བློ་གཅིག་གིས་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་གིས་འགལ་ཟླ་བྱེད་ཡ་ཅིག་མ་གཏོགས། གཞན་དག་ཞིག་ཕན་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱིན་ཅི་ལོག་ཏུ་རྟོག་པའི་བློ། ཡིན་ལུགས་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་མ་རིག་པ་ཟེར་ཡ་དེ་མེད་པ་བཟོ་ཡ་དེ་ཡིན་ལུགས་ཤེས་པའི་བློ་ཅིག་དགོས་ཀྱི་ཡོད་རེད། ཡིན་ལུགས་ཤེས་པའི་བློ་སྐྱེ་ཡ་དེ། ཡིན་ལུགས་ཤེས་པའི་བློ་རང་བཞིན་གྱིས་སྐྱེ་ཡ་ཅིག་མེད་པ་རེད། ཡིན་ལུགས་གཏན་ལ་ཕབ་ནས། ཡིན་ལུགས་ལ་རྨོངས་པའི་བློ་དེ་ཇི་ལྟར་ཞེན་པ་ནང་བཞིན་མེད་པ་ཅིག་གིས་བསམ་བློ་བཏང་ནས་བརྟག་དཔྱད་བྱས་བྱས། ཨེ་ནི། ཡིན་ལུགས་ལ་རྨོངས་པའི་བློ་དེ་སེལ་ཡ་དེ། ཡིན་ལུགས་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་སེལ་ཡ་དེ། ཡིན་ལུགས་ཕྱིན་ཅི་མ་ལོག་པར་ཤེས་པའི་བློ་ཅིག་སྐྱེས་པའི་སྒོ་ནས་ཡིན་ལུགས་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་སེལ་དགོས་ཡ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཡིན་ལུགས་གཏན་ལ་ཕབ་ཡ་དེ། ད་འཁོར་ལོ་དང་པོའི་ཁ་ཐུག་ལ་རྒྱས་པོ་གསུངས་མེད་པ་རེད། ཆོས་ཐམས་ཅད་བདག་མེད་པ་ཟེར་ཏེ་དཔེར་ན་འགོག་པ་ཞི་བ་གྱ་ནོམ་ཟེར་དེ་འདྲའི་གི་ཅིག་གསུང་གི་ཡོད་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་སྡུག་བསྔལ་མ་རེད། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས་གསུང་གི་ཡོད་རེད། ཡིན་ནའི་དེ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་སྐྱོན་ཡ་དེ་འཁོར་ལོ་བར་པའི་ཁ་ཐུག་ལ་ཡིན། ཤེར་ཕྱིན་མདོའི་ནང་ལ་ད་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་སྐྱོན་འདུག་བ། ས་དེ་འདྲ་ཡིན་དུས་འཁོར་ལོ་བར་པ་དེ། ཤེར་ཕྱིན་གྱི་མདོ་དེ་འཁོར་ལོ་དང་པོའི་འགོག་བདེན་དེ་ཞིབ་ཚགས་པོ་ཅིག་གི་བ་གཏན་ལ་ཕབ་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་བ། འགོག་བདེན་གྱི་རྒྱས་བཤད་བཟོ་འདྲ་ཅིག་ད་འགོག་བདེན་རེད། ད་འགོག་བདེན་འགྲུབ་རུང་ཡིན་པའི་རྒྱུ་མཚན་ ག་སོ་ད་འགོག་བདེན་སྒྲུབ་རུང་ཡིན་པ་དེ་རྒྱུ་མཚན་གཉིས་དགོས་འདུག་བ། ད་འགོག་བདེན་སྒྲུབ་རུང་ཡིན་པའི་རྒྱུ་མཚན་གཅིག་དེ་འཁོར་ལོ་བར་པའི་སྐབས་བསྟན་པ་ཡིན་པ་རེད། འཁོར་ལོ་བར་པ་དེ། ད་འགོག་བདེན་ཡོད་པ་དེ་འགོག་བདེན་ཤེས་བྱ་ལ་ཡོད་པ་ཤེས་བྱ་ལ་སྲིད་པ་དེ་ཡོང་ཡག་གི་རྒྱུ་མཚན་གཉིས་པ་གཅིག་དེ་སེམས་རང་བཞིན་གྱིས་འོད་གསལ་བ་དེའི་ཐོག་ནས་བསམ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་སེམས་རང་བཞིན་གྱིས་འོད་གསལ་བ་དེ་འཁོར་ལོ་གསུམ་པ། ད་འཁོར་ལོ་གསུམ་པའི་མདོའི་ནང་ལ་མདོ་མི་འདྲ་མང་པོ་ཡོང་གི་འདུག་བ། དེའི་ནང་ནས་ཡང་དཔེར་ན་ད་ནམ་རྒྱུན་ད་དཔེར་ན་འོད་ཟེར་གྱི་འགྲེལ་པ་བྲིས་ཡོད་རེད། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལྟ་བུའི་ཡང་འཁོར་ལོ་ཐ་མའི་མདོ་ཡིན་པ་རེད། མདོ་སྡེ་དགོངས་འགྲེལ་ལྟ་བུའི་མདོ་དེ་འདྲའི་ཡོད་རེད་ལ། ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་ཅིག་འཁོར་ལོ་གསུམ་པའི་ནང་ལ་གཅིག་ཡོད་རེད་ད། འོ་ད་དེ་གི་སེམས་རང་བཞིན་གྱིས་འོད་གསལ་བ་དེ་གཙོ་བོར་གཏན་ལ་ཕབ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་མ་རིག་པས་ཇི་ལྟར་བཟུང་བའི་ཡུལ་དེ་མེད་པ་དེ་འཁོར་ལོ་བར་པས་གྲུབ། ད་སེམས་རང་བཞིན་གྱིས་འོད་གསལ་བ་དེ་འཁོར་ལོ་ཐ་མས་གྲུབ། དེའི་ཐོག་ནས་ད་རྣམ་མཁྱེན་འགོག་བདེན་ཡོད་པ་མཐར་ཐུག་རྣམ་མཁྱེན་ད་ག་སོགས་རེད་བུ་གི་ད་རྣམ་མཁྱེན་ཡོད་པ་ཅིག་གྲུབ་ཐུབ་ཡ་ཅིག་ད་གར་དུ་བ་ངེས་ལ། ད་དེ་རིང་ཡང་ད་ཆོས་འབྲེལ་བྱེད་ཡ་འདི། ད་བཅོམ་ལྡན་འདས་ཀྱིས་ད་གསུང་ལ་ཡ། སྔོན་ལ་ད་ཐེག་པ་ཆུང་ངུའི་མདོ་དང་ཐེག་པ་ཆེན་པོའི་མདོ་གཉིས་བྱས། ཐེག་པ་ཆེན་པོའི་མདོའི་ནང་ལ་ཡ། ཨེ་ནི་མདོ་གཅིག་དང་སྔགས་གཅིག་གཉིས་བྱས། ད་དེ་རིང་ཨ་ད་འདོན་ཡག་གི་དཔེ་ཆ་འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བྱང་ཆུབ་སེམས་འགྲེལ་ཟེར་དེ། བྱང་ཆུབ་སེམས་འགྲེལ་འདི་གི་རྟེན་འབྲེལ་ཡན་ལག་12་དེ་འདྲའི་གསུང་གི་ཡོད་རེད། རྟེན་འབྲེལ་ཡན་ལག་12་གསུང་ཡོང་དུས་ཙ་ནས་འཁོར་ལོ་དང་པོའི་དགོངས་འགྲེལ་ཕལ་ཆེར་ལབ་ཆོག་རེད་ཤག་ད་དེ་ནས་བྱང་ཆུབ་སེམས་སྐོར་ལ་མ་རེད། ད་དེ་ནས་སྟོང་ཉིད་སྐོར་ལ་གཅིག་གསུང་གི་ཡོད་རེད། དེ་འཁོར་ལོ་བར་པ་ཤེར་ཕྱིན་མདོའི་དགོངས་འགྲེལ་ཆགས་བསྡད་ཡོད་རེད། དེ་ནས་རྩ་བའི་གཞུང་འདི་འཕྲོས་ས་དེ་གསང་བ་འདུས་པའི་རྩ་རྒྱུད་ཀྱི་ཚིག་གཅིག་གི་འགྲེལ་པ་བསྐྱོན་བྱས། གསང་འདུས་རྩ་རྒྱུད་ཀྱི་ད་ཚིག་གཅིག་ནས་མར་ད་ཚིག་གཅིག་གི་འགྲེལ་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔགས་ཀྱི་གཞུང་གི་འགྲེལ་པ་ཅིག་ཕལ་ཆེར་ཆགས་ཡོང་གི་ཡོད་རེད། སྔགས་ཀྱི་གཞུང་ལབ་དུས་ཙང་ནས་ཨ་ནི་འཁོར་ལོ་གསུམ་པ་དང་འཁོར་ལོ་བར་ཐ་གཉིས་པོ་དེ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། གཙོ་བོ་དེ་འཁོར་ལོ་ཐ་མ་དང་འབྲེལ་བ་ཤུགས་ཆེན་པོ་ཞིག་རེད་ཤག་སེམས་རང་བཞིན་གྱིས་འོད་གསལ་བ། ད་དེའི་སྟེང་ནས་ཨ་ནི་ཅིག་སེམས་ཀྱི་དྲི་མ་སྦྱོང་ཐབས་གཙོ་བོ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གཉིས་ནས་ཨ་ནི་སེམས་ལ་ཕྲ་རགས་ཕྱེ་ནས་སེམས་ལ་ཕྲ་རགས་ཕྱེ། ཕྲ་རགས་ཕྱེ་བའི་ཐོག་ནས་སེམས་ཕྲ་མོ་ཅིག་ཨ་ནི་ངོས་བཟུང་ནས་དེ་ཉིད་མངོན་དུ་འགྱུར་ཐབས་བྱེད་ཡ་ཅིག་དང་། སེམས་ཕྲ་མོ་དེ་ཡུལ་འཇལ་རུང་གི་རྣམ་པ་ལ་མངོན་དུ་གྱུར་པའི་ཐོག་ནས་སྟོང་ཉིད་སྒོམ་ཡ་ཅིག་ད་ནི་སྔགས་བླ་མེད་ཀྱི་ཁྱད་ཆོས་གཙོ་བོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨ་ད་དེ་ཨ་ད་འགྲེལ་པ་དེ་འཆད་པར་འགྱུར་བའི་ད་བྱང་ཆུབ་སེམས་འགྲེལ་གྱི་དེ་འདྲའི་གི་ད་གཞུང་འདི་གི་འགྲེལ་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ཨ་ནི་འཁོར་ལོ་ཐ་མའི་དགོངས་འགྲེལ་འཁོར་ལོ་ཐ་མའི་ད་འགྲེལ་པ་ཅིག་ཕལ་ཆེར་ཆགས་ཆོག་གི་ཡོད་ད། 예, ཨ་ནི་ཁོ་རང་སྐབས་སུ་བབ་པ་དེ་རྒྱུད་སྡེའི་རྒྱུད་ཀྱི་ད་དགོངས་པ་རེད་བ། རྒྱུད་ཀྱི་ད་འགྲེལ་པ་ཆགས་བྱས་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་འོ་ད་གཞུང་འདི་བཅོམ་ལྡན་འདས་ཀྱི་བཀའ་མཐའ་དག་གི་དགོངས་འགྲེལ་སྙིང་པོ་ཅིག་རེད་ཟེར་ལབ་ནས་ལབ་ཆོག་གི་རེད་ཤག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། འགྲོ་ཀུན་རྣམ་དག་བྱིན་རླབས་ཆོས་འཁོར་ལོ་ཤོག་ཡི་དམ་དབང་བསྐུར་བསོད་ནམས་མན་ཆད་ལྷག་པ་ནི། ཡ་ད་ཡ་མི། ད་ང་རང་ཚོ་ཆོས་ཉན་བཤད་ ག་འདྲའི་ཅིག་བྱེད་པའི་སྐབས་ལ་ཡིན་ན་ཡང་། ཨ་ནི་ཉན་བཤད་གནད་དུ་འགྲོ་བ་ལ། ཨ་ནི་འཆད་པ་པོ་དང་ཉན་པ་པོ་གཉིས་ཀའི་ངོས་ནས་བསམ་པ་རྣམ་པར་དག་པ་ཞིག་ཕར་གསལ་བཏབ་ནས་ཨ་ནི་འཆད་ཅིང་ཉན་དགོས་པ་རེད། 예, 우리가 어떠한 법을 듣던 간에 법을 설하는 자와 그다음에 법을 듣는 자 모두 바른 그러한 동기, 바른 마음가짐을 가져야 할 것입니다. དེ་ཡང་འཆད་པ་པོའི་ངོས་ནས་ཅིག་རང་གི་ཁེ་འདོད་གྲགས་འདོད་རྙེད་བཀུར་སྙན་གྲགས་རོ་དེ་འདྲའི་གི་ཆེད་དུ་བསམ་ནས། ཡང་གཞན་ཡང་ཕྲག་དོག་འགྲན་སེམས་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་བཤད་ཡག་ཆོས་བཤད་ཀྱི་ཡོད་རེད་དེ། དོན་དུ་སྡིག་པ་གསོག་ཡག་གི་ཡར་ད་འགྲོ་གི་རེད། ད་ག་ནང་བཞིན་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་། ཡང་ཅིག་ཚེ་འདིའི་ཅིག་ཁེ་འདོད་གྲགས་འདོད་རོ། ཅིག་དེ་འདྲའི་གི་ཐོག་ནས་ད་ཅིག་ཤེས་ལོ་ཙམ་རོ། ཅིག་ད་ཤེས་བྱའི་འདུ་ཤེས་རུ་བཞག་ནས་ཉན་ཡག་བཟོ་འདྲ་བྱས་པ་ཡིན་ནའི། ཨོ། ཉན་མ་ཆོག་ད་གས་མ་རེད། རེད་དེ་ཡིན་ནའི་ཆོས་སུ་འགྲོ་གི་མ་རེད། ཅི་ཞེ་ན་སྡིག་པའི་རྐྱེན་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་དེ་འདྲ་ཡིན་དུས། ཅིག་འཆད་པ་པོ་དང་ཉན་པ་པོ་གཉིས་ཀའི་ངོས་ནས་གཙོ་བོ་ནི། སངས་རྒྱས་བཅོམ་ལྡན་འདས་ལ་ཡ། ཅིག་སྙིང་ཁུང་རུས་པའི་གཏིང་ནས་དེ་གའི་ད་དད་པ་བྱས། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་དང་། ཨ་ནི་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་འདི་ད་ཕར་རྒྱས་ཐུབ་ཡག་དེ་འདྲའི་གི་ད་ཆེད་དུ་བསམ་ནས་བཤད་ཡག་ཅིག་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་དེ་དེ་བཞིན་བྱས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་རྩེ་གཅིག་པའི་དད་པ་དང་། ཨ་ནི་བཅོམ་ལྡན་འདས་ཀྱི་ཆོས་འདི་དད་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་འདི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་ཤེས་རབ་འདི་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ཡང་སངས་རྒྱས་འོ་ད་དེ་ཤེས་རབ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། སངས་རྒྱས་ཀྱི་ཆོས་ཟེར་ཡག་དེ་མངོན་མཐོ་སྒྲུབ་ཡག་གི་ཆོས་གཅིག་པོ་མིན་པ་རེད། མངོན་མཐོ་སྒྲུབ་ཡག་གི་ཆོས་དེ་སངས་རྒྱས་པའི་ཆོས་མ་ཡིན་མཁན་གྱི་ཆོས་ལུགས་དེ་ཚོ་ཕལ་ཆེར་གྱི་མངོན་མཐོ་སྒྲུབ་ཡག་གི་རྒྱུ་རྐྱེན་ཕལ་ཆེར་ཚང་གི་ཡོད་རེད། ད་སངས་རྒྱས་ཀྱི་ཆོས་དེ་འགོག་བདེན་ཟེར་ནས་བཤད་བསྡད་ཡག་དེ་གི། འགོག་པའི་བདེན་པ་ཟེར་ནས་ཞི་བ་མྱ་ངན་ལས་འདས་པ་ཟེར་ནས་བཤད་ཀྱི་ཡོད་རེད། ཉོན་མོངས་སྤངས་པའི་བྲལ་བ་དེ་འདྲས་ཐོབ་ཡག་ཅིག་གི་ད་གཙོ་བོ་དེ་ལ་དམིགས་པ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ཆོས་ཀྱི་ག་ཞུ་དགོས་རེད། བོད་ཀྱི་ཁྱད་ཆོས་རུ་ཐོན་ས་དེ་ཆོས་མྱང་འདས་ཟེར་ཡག་ཅིག་བཞག་ནས་དེ་སྒྲུབ་བྱེད་ཀྱི་ཆོས་སྦྱིན་པ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ད་ག་ད་ཤེས་རབ་གཙོ་བོ་བྱེད་དགོས་ཡག་དེ་གནས་ཚུལ་དེ་ཐུག་པ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཡ། སངས་རྒྱས་ཀྱི་ཆོས་ཀྱི་བོད་ཀྱི་བསྒྲུབ་བྱ་གཙོ་བོ་དེ་མངོན་མཐོ་དང་ངེས་ལེགས་གཉིས་རེད། མངོན་མཐོ་སྒྲུབ་ཡག་དེ་འཚེ་བ་མེད་པ་ལ་བརྟེན་ནས་མངོན་མཐོ་སྒྲུབ་དགོས་རེད། ངེས་ལེགས་སྒྲུབ་ཡག་དེ་ཤེས་རབ་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ངེས་ལེགས་སྒྲུབ་དགོས་རེད་ཟེར་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་གཙོ་བོ་རུ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེ་ཉམས་ལེན་བྱེད་དགོས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་རབ་ཨ་ནི་སྒོམ་བྱུང་གི་ཤེས་རབ། གཙོ་བོ་ཨ་ནི་རྗེས་ལ་ཨ་ནི་མ་རིག་པའི་དངོས་ཀྱི་གཉེན་པོ་བྱེད་མཁན་དེ་སྒོམ་བྱུང་གི་ཤེས་རབ་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་སྒོམ་བྱུང་གི་ཤེས་རབ་ཡོང་བ་ལ་ཡང་བསམ་བྱུང་གི་ཤེས་རབ་དགོས་ཀྱི་ཡོད་རེད། བསམ་བྱུང་གི་ཤེས་རབ་ཡོང་བ་ལ་ཐོས་བྱུང་གི་ཤེས་རབ་དགོས་ཀྱི་ཡོད་རེད། སྒོམ་བྱུང་གི་ཤེས་རབ་ཟེར་ནས་བའི་དོན་དེ་ལ་བའི་འདྲིས་པའི་སྟོབས་ཀྱིས་བའི་དོན་དེ་ལ་བའི་གསལ་སྣང་ཐོན་ཡག་དེ་འདྲ་ཅིག་གི་སྒོམ་བྱུང་གི་ཤེས་རབ་བའི་ཁྱད་དུ་འཕགས་པ་དེ་འདྲ་ཞིག་ཡོང་བ་ལ་ཡ། བསྒོམ་བྱའི་དོན་དེ་ལ་རང་གིས་བསམ་བློ་བཏང་ནས་གཏིང་ནས་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྒོམ་བྱུང་གི་ཤེས་རབ་སྐྱེ་བའི་སྔོན་ལ་ཡ་བསམ་བྱུང་གི་ཤེས་རབ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། རང་གིས་བསམ་བློ་བཏང་དཔྱད་པ་བྱས་ནས་ངེས་པ་རྙེད་པའི་ཤེས་རབ་དེ་འདྲ་ཞིག་ཡོང་བ་ལ་ཡ་ད་ངེས་པ་རྙེད་པའི་ཤེས་རབ་ཕལ་ཆེར་བསམ་བྱུང་གི་ཤེས་རབ་ཕལ་ཆེར་རྗེས་དཔག་ཚད་མ་ཕལ་ཆེར་བཞག་ཆོག་གི་ཡོད་རེད། བསམ་བྱུང་གི་ཤེས་རབ་ཡིན་ན་རྗེས་དཔག་ཚད་མ་ཡིན་པས་ཁྱབ་ཀྱི་མེད་མེད་བཞིན་དེ་གང་ལྟར་དེ་གཙོ་བོ་འདི་རྗེས་དཔག་ཚད་མ་ཆགས་བསྡད་ཀྱི་ཡོད་རེད། ཚད་མ་རང་། ཡུལ་ལ་ངེས་པ་འདྲེན་བསྡད་མཁན་གྱི་ཚད་མའི་བློ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་ཡོང་བ་ལ་ཡ། སྔོན་ལ་དཔྱད་པ་བྱེད་སའི་དོན་དེ་རང་གིས་གོ་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བསམ་བྱུང་གི་ཤེས་རབ་ཡོང་བའི་སྔོན་ལ་ཡ་ཐོས་བྱུང་གི་ཤེས་རབ་དགོས་ཀྱི་འདུག་ག་འོ་དེ་ལྟར་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་ཡིན་དུས་གོ་རིམ་རྒྱུ་འབྲས་ཀྱི་འབྲེལ་བ་ངེས་བསྡད་པ་ཞིག་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས། ད་བསྒོམ་བྱའི་དོན་དེ་རྣམ་མཁྱེན་སྒྲུབ་པའི་ཆེད་དུ། ཆོས་དེ་སྒོམ་ཡག་གི་སྒོམ་བྱུང་གི་ཤེས་རབ་ཁྱད་པར་བ་དེ་འདྲ་ཞིག་ཡོང་བ་ལ་ཡ། ཨ་ནི་སྔོན་ལ་ཐོས་དགོས་ཀྱི་འདུག་བསམ་བྱུང་གི་ཤེས་རབ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡང་ཐོས་དགོས་ཀྱི་འདུག་བསམ་པ་ཅིག་གིས་དྲན་ནས། བསྒྲུབ་བྱ་རྣམ་མཁྱེན་སྒྲུབ་ཡག་གི་ཆེད་དུ། རེད་པ། ཨ་ནི་ཆོས་དེ་ཉན་གྱི་ཡོད། ཉན་གྱི་ཡིན་བསམ་པ་ཅིག་གིས་ཀུན་སློང་འདུག་སེ་སྐྱེས་ཤོག་ད་ནམ་རྒྱུན་བོད་ལ་ཡ་ད་ནམ་རྒྱུན་ཕྱག་སྲོལ་རུ་དེ། ཆོས་མར་བཤད་ཡག་ལ་ཡ་ཅིག་ཁྲིད་ཀྱི་རིགས་དེ་ཅིག་ལུང་རྐྱང་བྱས་ནས། ལུང་རྐྱང་རྐྱང་བྱས། ཨ་ནི་ལུང་གི་ཐོག་ལ་མར་ཨ་ནི་བཤད་པ་བྱས་བྱས། ཡང་ལུང་ཁྲིད་ཟེར་རོ། དེ་འདྲ་ཅིག་ད་ཡང་ཕལ་ཆེར་ལུང་མེད་པ་བྱས། བཤད་པ་རྐྱང་རྐྱང་བྱས། རྩལ་བཤད་ཟེར་ཅིག་སྐད་ཆ་བཤད་ཡོད་རེད། ཕལ་ཆེར་དེ་འདྲའི་གི་ཡང་ཁྲིད་སྟངས་རུ་ཅིག་ད་ཡང་ཁྲིད་རྒྱུན་ཡོད་པ་བྱས་བྱས། ད་ག་ཤོག་རེད། ཁྲིད་རྒྱུན་ཡོད་པ་ཟེར་ནས་མི་འདུག་ཡང་ཉམས་ཁྲིད་ཟེར་ནས་མར་ཁྲིད་དུས་ཙང་ནས། བླ་མས་ཉམས་མྱོང་གི་ཐོག་ལ་ཅིག་ད་ག་ཤོག་རེད། བོད་ཀྱི་ཉམས་མྱོང་དང་འབྲེལ་ནས་བཤད་ཡོད་བསྡད་པ་ཅིག་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཆོས་ཐུན་སོ་སོ་ལ་ཡང་གང་ཁྲིད་པའི་དོན་དག་དེ་ཡང་ཆོས་ཐུན་འདི་ཚར་རེ་ཞུ་གོ་སོ་སོ་བསམ་བློ་དང་སྒོམ་རྒྱབ། ཡང་སང་ཉིན་དེའི་འཕྲོས་དེ་ནས་མར་ཁྲིད་བྱས་འདུག་ཟེར་ནས་ཉམས་ཁྲིད་ཟེར་ཡ་ཁྲིད་ལུགས་ཅིག་ད་ཡང་མྱོང་ཁྲིད་ཟེར་ནས་ཡང་ཁྲིད་ལུགས་ཅིག་ལ་ཡ། བླ་མས་ཉམས་མྱོང་གི་ཐོག་ནས་མར་ཁྲིད། དཔེ་ཆ་ཞིག་ད་མེད་པ་བྱས། ཕལ་ཆེར་མྱོང་ཁྲིད་ཡག་ག་དེ་མྱོང་ཁྲིད་གཙོ་བོ་དེ་ཡིན་ས་རེད། དཔེ་ཆ་མེད་པ་བྱས། བླ་མས་ཉམས་མྱོང་གི་ཐོག་ནས་མར་ཅིག་བཤད། ཉུང་ཉུང་ཅིག་ཁ་ཐུག་གི་ད་བསམ་བློ་གཏོང་ཡག་གི་དམིགས་སྐོར་རྐྱང་རྐྱང་ཅིག་མར་ཁྲིད། ཨ་ནི་སློབ་མས་དེའི་སེམས་ལ་ངེས་པ་བྱས། དཔེ་ཆ་མེད་པ་བྱས། སེམས་ལ་ངེས་པ་བྱས་ནས་ཨ་ནི་བདུན་ཕྲག་ཟླ་བ་ལོ་དེ་འདྲ་སྒོམ། སྒོམ་ནས་ཨ་ནི་སེམས་ལ་ཡ་བཅོས་མ་མ་ཡིན་པའི་མྱོང་བ་མ་ཐོན་ནས་ཅིག་རྩོལ་བཅས་ཀྱི་མྱོང་བ་རོ། ཅིག་དེ་འདྲའི་གི་བཅོས་མའི་མྱོང་བ་རོ་གང་འཚམ་ཅིག་བྱུང་བའི་མཚམས་ལ་ཨ་ནི་ཡང་དམིགས་སྐོར་འོག་མ་དེ་ཁྲིད། ད་འདུག་ཟེར་ནས་ཁྲིད་སྟངས་དེ་མྱོང་ཁྲིད་ཟེར་ཡོད་རེད། ད་དེ་རིང་ཁྲིད་དེ་ལུང་ཁྲིད་ཟེར་དེ་ཆགས་བསྡད་ཡོད་རེད། ངས་དེ་ལུང་ཐོབ། བྱང་རྩེ་ཆོས་རྗེ་རིན་པོ་ཆེ་སྐུ་མདུན་ནས་ངས་ལུང་ཞུས་པ་ཡིན། བྱང་རྩེ་ཆོས་རྗེ་རིན་པོ་ཆེ་སྐུ་མདུན་ནས་ལུང་ཐོབ། ཕལ་ཆེར་ཁྲིད་རྒྱུན་དམིགས་བསལ་ཕལ་ཆེར་ཡོད་མ་རེད། ད་ལུང་ཁྲིད་ཟེར་དེ་ཆགས་པ་རེད། ངས་ད་བསྟན་འགྱུར་ནང་གི་དཔེ་ཆ། ད་ག་ནང་བཞིན་ད་བཀའ་འགྱུར་ནང་གི་ད་དཔེ་ཆ་འདི་ངས་ནམ་རྒྱུན་ཏོག་ཙམ་ཁྲིད་ཀྱི་ཡོད་རེད། ཁྲིད་རྒྱུན་མེད་ན་ཡང་ངས་དེ་ཁྲིད་ཀྱི་ཡོད་རེད། དེ་ཁྲིད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། ང་ཚོ་ད་ག་སོགས་རུ་བོད་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་རེད། སྤྱིར་བཏང་མང་པོ་ཅིག་བཀའ་འགྱུར་བསྟན་འགྱུར་ནང་ནས་ཆོ་ག་དེ་ཡིན་ང་ཚོ་སྟོན་གྱི་ཡོད་རེད། ཆོ་གའི་རིགས་རུ་ཚོ་གྲས་དེ་ཅིག་སྟོན་བསྡད་ཡ་རུ་ཅིག་མ་གཏོགས་གཞན་བཀའ་འགྱུར་བསྟན་འགྱུར་ནང་གི་གཞུང་དེ་ཚོ་གྲས་ད་ཅིག་དུས་དུས་ལ་ཡ་ཆོས་ཀློག་ཡ་རུ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་དེ་ཡང་ཞེ་དྲག་གོམས་འདྲིས་བྱེད་མི་འདུག་བ། གོམས་འདྲིས། ས་གང་ལྟར་དངོས་གནས་བྱས་ན་བཀའ་འགྱུར་བསྟན་འགྱུར་དེ་ཡི་དེ་ང་ཚོའི་སློབ་དེབ་རེད། སངས་རྒྱས་ཀྱི་ཆོས་ཀྱི་སློབ་དེབ་ཆགས་བསྡད་ཡོད་རེད། དེ་ཡི་དེ་ཡིན་གཅིག་མིན་གཅིག་བལྟ་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་འདུག་བ། བོད་ཀྱི་དགེ་བཤེས་ཆེན་པོ་དེ་ཚོའི་གྲས་དེ་བསྟན་འགྱུར་ཞེ་པོ་ཅིག་གཟིགས་འདུག་བ། བསྟན་འགྱུར་གཟིགས་ནས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་ང་ཚོ་ག་ཚོད་ཅིག་སློབ་དེབ་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གཞུང་འདི་ཡི་དེ་ཨ་ནི་ཡིན་གཅིག་མིན་གཅིག་ཅིག་ད་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་གི། གཉིས་ནས། ནམ་རྒྱུན་ད་ང་ཚོ་སྟོན་བསྡད་ཡག་གི་ཅིག་མི་བོད་ཀྱི་མི་མཁས་གྲུབ་ཚོས་མཛད་བཞག་པའི་གཞུང་འདི་ཚོ་གྲས་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཡང་ཁོ་བོད་ཀྱི་ཡུལ་དུས་གནས་ཚུལ་ལ་གཞིགས་པ་ཅིག་གིས་ད་གསུང་མ་ད་ག་སོགས་རེད་གསུང་རྩོམ་མཛད་བཞག་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ཡུལ་དུས་གནས་ཚུལ་ག་འདྲ་ཞིག་ཟེར་ལབ་པ་ཡིན་ན་ནང་པ་ཁ་སང་མ་གཏོགས་ནང་པ་མ་ཡིན་ཆོས་བྱེད་མཁན་གྲགས་ཆེན་པོ་ག་གེ་ཡོད་མ་རེད་ད། རྒྱ་གར་མཁས་པའི་གཞུང་འདི་ཡིན་ཏེ། རྒྱ་གར་ནང་ལ་ནང་པའི་ཆོས་གཅིག་པོ་མ་ཡིན་པ་ཆོས་ལུགས་མང་པོ་ཅིག་ད་ཡོད་པ་རེད་པ། ད་དེའི་རིགས་ནང་ལོགས་ལ་ཡ་དེ་འདྲའི་གི་ཡུལ་དུས་གནས་ཚུལ་ཅིག་གི་འོག་ནས་གསུང་གི་ཡོད་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་དེ་ཁྱབ་ཆེན་པོ་ཅིག་སངས་རྒྱས་ཀྱི་ཆོས་ངོ་སྤྲོད་གནང་ཡག་ད་དེ་ཁྱབ་ཆེན་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས། ཨེ་ནི་གཉིས་ནས་ཕལ་ཆེར་རྒྱ་གར་མཁས་པའི་གཞུང་འདི་ཚོ་གྲས་དེ་རིག་པ་གཙོ་བོ་བསྟན་པའི་བཟོ་ཞིག་ཕལ་ཆེར་རེད། བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་སྐྱེས་བུ་དམ་པ་ཚོས་མཛད་བཞག་པ་དེ་གྲས་བོད་འབངས་ཀྱི་བོད་ཀྱི་ད་ཆོས་པ་ཡིན་པ་བཅས་ཀྱི་ཡིན་དུས་ཙང་ནས་ལུང་གི་སྒྲུབ་བྱེད་གཙོ་བོ་བསྟན་པའི་བཟོ་ཞིག་འདི་ཞིག་འདུག་ག་སྤྱིར་བཏང་བཤད་ན་ད། ད་མི་རྒྱ་འགྲེལ་གྱི་འགྲེལ་པ་ཙམ་ཡིན་དུས་ཙང་ནས་རིགས་པ་བསྟན་གྱི་རེད་པ་ད། འགྲེལ་པ་ཁོ་རའི་རྩ་བ་ཁོ་རའི་ནང་ལོགས་ལ་ཡ་ད་དཔེར་ན་ཚད་མའི་འགྲེལ་པར་ཕྱིན་པ་ཡིན་ན་ཚད་མའི་གཞུང་དང་དབུ་མའི་གཞུང་ཚོའི་ནང་ལོགས་ལ་རྩ་བའི་ག་ཚོད་རེད། འགྲེལ་བྱེད་ཀྱི་གཞུང་འགྲེལ་བྱེད་ཟེར་བ་རེད་ད་འགྲེལ་བྱ། འགྲེལ་པ་རྒྱག་ཡག་གི་གཞུང་ཁོ་རའི་ནང་ལོགས་ལ་རིགས་པ་མང་པོ་ཡོད་པ་ཡིན་དུས་ཙང་ནས་དེའི་མིང་འགྲེལ་པ་ལ་ད་རིགས་པ་སླེབས་ཡོང་གི་རེད་པ། རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་མང་ཚོགས་རུ་ཁོའི་ནང་ལོགས་ལ་རིགས་པའི་ཞར་སླེབས་མི་འདུག་པ། ལུང་གཙོ་བོ་བྱས་ནས་ལུང་ལ་བརྟེན་བཞག་པ་ཞིག་འདུག་པ། ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལུང་དེ་གཅིག་ཨ་ནི་གཏམ་རྒྱུད་དེ་གཉིས། གཏམ་རྒྱུད་སྒྲུང་ཟེར་གཏམ་རྒྱུད། ཨ་ནི་གཏམ་རྒྱུད་ཟེར་ཏན་ཏན་ལ་ཡོད་མི་ཤེས་ལ་ཡིན་ཟེར་ཅིག་མི་འདུག་ལྷས་ས་ཡིན་ཟེར་ཅིག་འདུག་རེད་པ། བྱས་ཙང་དེ་འདྲ་ཡིན་དུས་རྒྱ་གར་མཁས་པའི་གཞུང་དེ་ཡིན་དུས་རིགས་པ་རང་བཏང་བྱས། ལྷག་པར་དུ་ཐེག་ཆེན་གྱི་དགོངས་འགྲེལ་གཞུང་དེ་ཡིན་དུས་ད་རིགས་པ་གཙོ་བོ་རེད་ཤག་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། དཔེར་ན་ཅིག་ཐེག་དམན་གྱི་གཞུང་དེ་ནང་ལོགས་ལ་བདེན་བཞིའི་རྣམ་གཞག་གསུངས་ཡོང་དུས་ཙང་ནས། ད་བཅོམ་ལྡན་འདས་ཀྱི་བཀའ་གཞི་བཞག་རུ་ཞིག་འདུག་གསུངས་བཞག་ཞིག་མ་གཏོགས་དེ་རིགས་པས་སྒྲུབ་ཡག་གཙོ་བོ་བྱས་ཡོད་མ་རེད། ད་ཚད་མ་རྣམ་འགྲེལ་གྱི་གཞུང་ནང་བལྟས་པ་ཡིན་ན། ཨ་ནི་རྣམ་འགྲེལ་ལེའུ་གཉིས་པའི་བདེན་བཞི་བཤད་ཡོང་གི་ཡོད་རེད། བདེན་བཞི་གསུངས་ཡོང་དུས་ཙང་ནས་རིགས་པ་བཏང་ནས་གཙོ་བོ་རིགས་པས་སྒྲུབ་ཡོང་གི་འདུག་བ། ཁྱད་པར་འདུག་བ། ཅིག་ཐེག་ཆེན་གྱི་གཞུང་ནང་ལོགས་ཀྱི། ཐེག་ཆེན་གྱི་གཞུང་འགྲེལ་ཚོའི་བཤད་སྟངས་དེ་དང་ཐེག་དམན་གྱི་གཞུང་ཚོའི་གསུང་སྟངས་ཏོག་ཙམ་མི་འདྲ་རེད་ཤག་ས་བ་དེ་འདྲ་ཡིན་དུས་ཙང་ནས། དཔེར་ན་སྤྱོད་འཇུག་ལྟ་བུ་ཆ་བཞག་ན། ཉམས་ལེན་གྱི་གཞུང་གཙོ་བོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དེའི་ནང་ལོགས་ལ་ཡ་ཅིག་རང་ལུགས་མར་གསུངས་ཡོང་དུས་ཙང་ནས་ཡང་གཞན་ལུགས་དགག་པ་ཐོན་ཡོང་གི་འདུག་བ། ལྷག་ཏུ་ཤེས་རབ་ལེའུའི་ནང་ཆ་བཞག་ན། ལུགས་མང་པོ་ཅིག་ཕར་བཀོད་འདི་ཕར་དགག་ཡག་གང་ལྟར་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ཡག་གི་དགག་བཞག་སྤོང་གསུམ་བྱས་ནས་ང་ཚོ་བོད་ཀྱི་མཚན་ཉིད་ཀྱི་གཞུང་དེ་ཡིན་དེ་དགག་བཞག་སྤོང་གསུམ་བྱས་ནས་བཤད་ཀྱི་ཡོད་རེད། རྒྱ་གར་མཁས་པའི་གཞུང་དེ་ཡིན་དེ་དགག་བཞག་སྤོང་གསུམ་བྱས་ནས་གསུང་མཁན་ཞིག་འདུག་བ། ས་བ་དེ་འདྲ་ཡིན་དུས། དེའི་ཁྱད་པར་གཅིག་མཐོང་གི། ད་དེ་འདྲ་ཞིག་གི་ཁྱད་པར་ཡོད་པའི་འོག་ལ། ད་ང་ཚོ་དེ་རིང་ཁ་སང་ག་འདྲ་ཞིག་གི་གནས་སྟངས་ཆགས་འགྲོ་ཟེར་བ་ཡིན་ན། རྒྱ་གར་མཁས་པའི་དགག་བཞག་སྤོང་གསུམ་བྱས་ནས་འགྲོ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་མ་གཏོགས་ཅིག་ད་ཡིན་ཤག་རྩིས་བྱས། ཨོ་སྐྱབས་སུ་མཆི་རེ་དོང་ཟེར་བྱས། ཨོ་ཡིན་པར་དོང་ཟེར་ལབ་བཞག་ན་ད་ལྟ་ལས་སླ་དྲགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། རྒྱ་གར་མཁས་པའི་གཞུང་དེ་གྱིས་དེ། བསྟན་འགྱུར་ནང་གི་གཞུང་དེ་གྱིས་དེ། བྱ་བ་ཏོག་ཙམ་བྱེད་ཐུབ་ན། ཨ་ནི། ཅིག་རྒྱ་གར་མཁས་པ་བཀའ་དྲིན་ཅན་དེ་གྱིས་དེ་གི་བཀའ་དྲིན་དྲན་ཡག་ཅིག་རེད། འདུག་ག་ས་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་གང་ལྟར་གཞུང་དེ་ཚོ་གྲས་དེ། ཨོ་བཀའ་བྱིན་རླབས་ཅན་རེད། ཨ་ནི་གཟི་བརྗིད་ལྗིད་ཁོག་ཆེན་པོ་ཡོད་རེད། ས་དེ་འདྲ་ཡིན་དུས་ངས་འདི་གཞུང་འདི་ཚོ་གྲས་ཁྲིད་རྒྱུན་ཡོད་མིན་ལ་མ་ལྟོས་པའི་ཅིག་ཨུ་ཚུགས་ཁྲིད་རྒྱུན་ཡོད་ད་ག་སོག་རེད་ཡོད་མིན་ལ་མ་ལྟོས་པ་ད་ངས་ང་རའི་ངོས་ནས་ཞིབ་ཞིབ་ཏུ་ཤེས་ཀྱི་མི་འདུག་ཅེས་ནམ་རྒྱུན་ཡང་ད་ཆོས་བཤད་པའི་ཁ་ཐུག་ལ་བཤད་སྟངས་མི་འདྲ་ཅིག་ཆོས་འཆད་པ་པོའི་ངོས་ནས་བཤད་སྟངས་མི་འདྲ་ཆགས་ཀྱི་ཡོད་རེད། ཤེས་སོང་ང་། འཆད་པ་པོ་རིགས་གཅིག་གིས་ཨེ་ནི་མར་འཆད་དུས་ཙང་ནས་ལས་སླ་དེ་དེ་ཏོག་ཏོག་མར་འགྲེལ་བཤད་རུ་ཤ་ཁྱོ་ཨེ་ནི་ཁྲག་དེ་དེ་ཨེ་ནི་འགྲེལ་བཤད་རང་མེད་པ་བྱེད་བྱེད་འགྲོ་དེ་ཡང་གཅིག་ཡོད་རེད། ད་མཁས་པ་ཁ་ཤས་ཀྱིས་ཡང་གཞུང་ནང་ལོགས་ལ་ཡ་ལས་སླ་དེ་དེ་ཤ་རང་མེད་པ་བྱས། ཁྲག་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 རུ་ཕྱིན་པ་ཡིན་ན། འགྲེལ་བཤད་སྐྱེལ་རུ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 ་འགྲོ་ཡ་ཆགས་འདུག་ག་ད་ང་དང་པོ་དེ་ཡིན་ད། ཤེས་པ་ཅིག་མ་ལབ། མ་ཤེས་པ་ཅིག་དེ། འོ་སེམས་མ་འགྲོ་ཤེས་ཡོད། བྱས་ཙང་ལས་སླ་དེ་དེ་ལབ་ཁྲག་དེ་གཡུག་བཞག་དེ་དཔེ་དེ་མི་རྒན་གྱིས་ཟས་ཟ་བ་ཟེར་དེ་རེད། མི་རྒད་པོས་ལྟོ་ཆས་ཟ་ཡ། དེ་ད་མི་རྒད་པོ་སོ་མེད་མཁན་ཞིག་པ་ཡིན་ད། ལྟོ་ཆས་ཁྲ་བོ་འདི་ད་པ་བཞག་བཞག་རྒྱུ་རེད་པ། ད་ཟ་ཡ་ཡོང་མ་རེད་པ། ད་སོ་མེད་ཙང་། ལས་སླ་འདི་ད་ཟས་ཤེས་སོང་ང་། ཙང་མི་རྒན་གྱིས་ཟས་ཟ་བ་དང་དཔེ་ཆ་ཉམས་ལས་སླ་འདི་ད་ལབ། ཁྲག་འདི་ད་མ་ལབ་བྱས་འགྲོ་ཡ་དེ་མི་རྒན་གྱིས་ཟས་ཟ་བ་ལྟ་བུ་འདི་ལབ་ད། ཡ་ཡ། ད་འདི་ཡིན་ད་དཔེ་ཆ་དེ། རྒྱ་གར་སྐད་དུ་བོ་དྷི་ཙིཏྟ་བི་པ་ར་ན་མ། བོད་སྐད་དུ་བྱང་ཆུབ་སེམས་ཀྱི་འགྲེལ་པ་ཞེས་བྱ་བ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ཟེར་ནས་ད། རྩ་བ་འདི་མགོན་པོ་ཀླུ་སྒྲུབ་གང་དུ་གསུངས་འདི་བྱས། ད་འདིའི་འགྲེལ་པ་འདི། འདི་བསྟན་འགྱུར་ནང་ལ་ཡ། དེ་ཡང་འདི་བསྟན་འགྱུར། རྩ་བ་འདི་བསྟན་འགྱུར་ངེས་པ། བསྟན་འགྱུར་ངེས་པ་ཡིན། བསྟན་འགྱུར་ངེས་པ་བྱས། ད་དེ་ནས་དེའི་འགྲེལ་པ། སྨྲི་ཏི། མཁས་པ་སྨྲི་ཏི། སྨྲི་ཏི་ཛྙཱ་ན་ཤྲཱི། ཕལ་ཆེར་ཡིན་པ་ཡོད། སྨྲི་ཏིས་མཛད་བཞག་པའི། དེའི་འགྲེལ་པ་བྱུང་གི། དེའི་བསྟན་འགྱུར། སྤྱི་པའི་ནང་རེད། བསྟན་འགྱུར་སྤྱི་པ། ཨོ་དེ་རེད། རྒྱ་གར་གྱི་མཁན་པོ་སྨྲི་ཏི་ཛྙཱ་ན་ཀིརྟི། སྨྲི་ཏི་ཛྙཱ་ན་ཀིརྟི་གསུངས་རེད། ཡ་ཡ། ད་བྱས་ནས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ནས་གསུང་ཡ་འདི། གསང་སྔགས་ཀྱི་ད་གཞུང་ཅིག་ཡིན་དུས་ཙང་ནས་རྡོ་རྗེ་སེམས་དཔའ་ལ་ཡ། ད་ག་ཚོད་རེད། ཕྱག་ཡུལ་རྡོ་རྗེ་སེམས་དཔའ་གསུངས་པ་ཡིན་པ་རེད། བསྟོད་ཕྱག་མཛད་པའི་ཡུལ་དེ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། དཔལ་རྡོ་རྗེ་སེམས་དཔའ་ཟེར་ཡག་གི། ད། ཤྲཱི་བཛྲ་ས་ཏྭ་ཟེར་མིན་འགྲོ། དཔལ་རྡོ་རྗེ་སེམས་དཔའ་ཤྲཱི་བཛྲ་ས་ཏྭ་ཟེར་ནས་ད། འདི་ཕལ་ཆེར་སྔགས་བླ་མེད་ཀྱི་གཞུང་འདི་ནང་ལ་བཤད་ཡོང་དུས་ཙང་ནས། གསང་བ་འདུས་པའི་བཤད་རྒྱུད་ཀྱི་གྲས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི། ཀུན་ལས་བཏུས་པ་ཟེར་ཡག་གི་བཤད་རྒྱུད་ཅིག་འདུག་བ། བཤད་རྒྱུད་དེ་ནང་ལོགས་ལ་ཡ། རྩ་རྒྱུད་དེ་ཚོ་མར་བཤད་ཡོང་དུས་ཙང་ནས་མཐའ་དྲུག་ཚུལ་བཞིའི་སྒོ་ནས་བཤད་ཡག་བྱས་ནས་འོ་ད་དེ་འདྲས་ཀྱི་རྒྱུད་ཀྱི་ཚིག་གཅིག་མར་བཀྲལ་ཡོང་དུས་ཙང་ནས་བཀྲལ་སྟངས་དེ། ད་ག་ཞོག་རེད། དཔེར་ན་ཚུལ་བཞི་ཟེར་བཤད་པ་ཡིན་ན། ཚིགས་བཅད་གཅིག་དེ། དཔེར་ན་བཛྲ་ལབ་ཤྲཱི་ལབ་ཡིན་ན་ཤྲཱི་བཛྲ་ས་ཏྭ། ཤྲཱི་བཛྲ་ས་ཏྭ་དེའི་དེ་ཚིག་མར་བཤད་ཡོང་དུས་ཙང་ནས་དཔེར་ན་བཛྲ་ལབ་པ་ཡིན་ན་རྡོ་རྗེ་འཆང་རྡོ་རྗེ་འཛིན་པ། དེ་ལ་ཡང་ཨེ་ནི། དྲང་དོན་ངེས་དོན་བཤད་ཡ་ཡོང་གི་རེད་ལ། ད་ངེས་དོན་བཤད་ཡོང་དུས་ཙང་ནས་ད་ངེས་དོན་ཟེར་ནས་མི་འདུག་དྲང་དོན་ངེས་དོན་བཤད་ཡ། དྲང་དོན་ཟེར་ལབ་དུས་བསྐྱེད་རིམ་སྐོར་བཤད་ཀྱི་ཡོད་རེད། ངེས་དོན་ཟེར་ལབ་དུས་རྫོགས་རིམ་སྐོར་བཤད་ཡོང་གི་ཡོད་རེད། ད་དེ་ལས་མར་ད་ཚུལ་བཞི་བཤད་ཡོང་དུས་ཙང་ནས་ཡིག་དོན་གྱི་བཤད་པ་ཞིག་ཁོ་རེ་ཡི་གེ་ཁོ་རེ་གོ་ཡ་བ་གྲྭ་པ་ཚོས་མར་གོ་ཐུབ་ཡ་ཅིག་དཔེར་ན་རྡོ་རྗེ་འཛིན་པ་ཟེར་ལབ་དུས་ཕྱག་ལ་རྡོ་རྗེ་བསྣམས་བཞུགས་པ་ཞིག་ལ་རྡོ་རྗེ་འཛིན་པ་ཟེར་ཡ་སོང་བ། ད་ཡིག་དོན་ཟེར་ལབ་པ་ཡིན་ན་ཡིག་དོན་སྤྱི་དོན་ཟེར་ལབ་པ་ཡིན་ན། ཡང་ཅིག་མདོ་སྔགས་ཐུན་མོང་དེ་ཡང་སྤྱི་དོན། རྒྱུད་སྡེ་བཞི་ཀ་ལོ་རྒྱུད་སྡེ་འོག་མ་དེ་ཡང་ཐུན་མོང་། ཡང་ན་ཅིག་བསྐྱེད་རིམ་དེ་ཡང་ཐུན་མོང་། ཡང་དེ་འདྲའི་ད་སྤྱི་དོན་མང་པོ་ཞིག་བྱས་འདུག་ག་རྡོ་རྗེ་འཛིན་པ་ཟེར་ལབ་ཙང་ནས་དཔེར་ན་རྡོ་རྗེ་དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པ་ཅིག་ལ་རྡོ་རྗེ་འཛིན་པ་ཟེར་ལབ་ན་ལབ་ཐུབ་ཡ་འདུག་ག་ད་འདི་ཚོར་བྱས་ནས་སྤྱི་དོན་གྱི་བཤད་པ། ད་རྡོ་རྗེ་སྟོང་ཉིད་ལ་བཞག་ནས་རང་དེ་འདྲ་འདྲ་བའི་ད་སྟོང་པ་ཉིད་འཛིན་པ་སྟོང་ཉིད་རྟོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་མངའ་བ་ཟེར་ལབ་པ་ཡིན་ན་ཕལ་ཆེར་ག་ཟེར་རེད་བོད་ཀྱི་ཐེག་པ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་ཐུན་མོང་བ་ཆགས་སོང་བ། ཆགས་སོང་བ། ད་ཡང་རྡོ་རྗེ་འཛིན་པ་ཟེར་ནས་ལྷ་སྐུའི་ཆ་ནས་བརྩིས་པ་ཡིན་ན་རྒྱུད་སྡེ་འོག་མ་དེ་ཐུན་མོང་བ་འགྲོ་དེ་ཡ། ད་ཡང་རྡོ་རྗེ་འཛིན་པ་ཟེར་ཡག་གི་རྡོ་རྗེ་དེ་དཔེར་ན་ཟུང་འཇུག་ལ་བརྩི་ཡག་སོགས་རོ། ད་ག་ས་ཡ་གཅིག་པུ་དེ་དཔེར་ན་འོད་གསལ་བརྩི་ཡག་སོགས་རོ། དེ་འདྲའི་ཐོག་ནས་བསམ་བཏང་པ་ཡིན་ན་ཡང་བླ་མེད་རྐྱང་རྐྱང་སྒང་འགྲོ་དེ་ཡ། ད་དེ་ལས་ཨེ་ནི་མཐར་ཐུག་སྦས་དོན་གྱི་བཤད་པ་གཅིག་ཨེ་ནི་མཐར་ཐུག་གི་བཤད་པ་གཅིག་བྱས་ནས་ཡིག་དོན་སྤྱི་དོན་སྦས་དོན་མཐར་ཐུག་ཟེར་ནས་བཤད་ཀྱི་འདུག་ག་བྱས་ཙང་རྡོ་རྗེ་སེམས་དཔའ་ཟེར་ཡ་དེ་སྔགས་བླ་མེད་ཀྱི་འགྲོ་སྟངས་རུ་བྱས་པ་ཡིན་ན། ལྷག་དོན་གསང་བ་འདུས་པའི་འགྲོ་སྟངས་རུ་བྱས་པ་ཡིན་ན། ཚིག་གཅིག་ལ་དོན་དག་མི་འདྲ་བཞི་ལྔ་དྲུག་ཟེར་ནས་ཕར་བཀྲལ་ཡོད་དེ་བ་ཅིག་ད་འདི་འགྲེལ་པའི་ནང་ལ་ཡ་དེ་འདྲ་ཞིག་བཀོད་བཞག་དེ་ལ་འདིའི་གླེང་གཞི་ནི། ད་གཞུང་འདིའི་གླེང་གཞིའམ་ད་འདི་བཤད་གཞི་དེ། བཤད་པའི་གཞི་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཀྱི་སེམས་རྡོ་རྗེ། སྔགས་པའི་སྒོ་ནས་སྤྱད་པ་སྤྱོད་པའི་བྱང་ཆུབ་སེམས་དཔའ་རྣལ་འབྱོར་ཕ་དང་མ་ཡི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་སེམས་བསྒོམ་པའི་ཐབས་ རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ་ལས་དངོས་པོ་ཐམས་ཅད་དང་བྲལ་བ་ཞེས་བྱ་བ་ལ་སོགས་པའི་མན་ངག་གི་ལུང་རྩ་བ་བསྟན་ཏོ། བྱས་ནས་ད་དེ་གི་གསང་བ་འདུས་པའི་རྩ་རྒྱུད་ཀྱི་ཚིག་རྩ་རྒྱུད་ལེའུ་གཉིས་པའི་ཚིག་ཡིན་པ་ཡོད། རྩ་རྒྱུད་ལེའུ་གཉིས་པའི་ཚིག་དེའི་བཤད་པ་ངས་ཅིག་བསྟོད་པ་མཛད་བཞག་པ་ཅིག་ཡོད། ད་དེ་རྣམ་སྣང་གི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་གསུངས་བཞག་པའི་བསྟོད་པ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་ལ་བདག་མེད་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ཡག་གི་གསང་འདུས་རྩ་རྒྱུད་ཀྱི་ཚིག་བྱས། ད་འདི་ཕལ་ཆེར་ངེས་དོན་གྱི་བཤད་པ་ཡིན། གང་ཡིན་ན་ངེས་དོན་གྱི་བཤད་པ་ཡིན་ན་གཅིག་རེད། ད་ག་ནས་ཡག་པོ་དྲན་གྱི་འདུག་ད་བྱས་ནས་འོ་ད་ག་ད་གསང་འདུས་རྩ་རྒྱུད་ཀྱི་ཚིག་བྱས་ནས་ད་འདི་དེ། རྣལ་འབྱོར་ཕ། བྱང་ཆུབ་སེམས་དཔའ་རྣལ་འབྱོར་ཕ་དང་རྣལ་འབྱོར་མ་ཡི་དོན་དུ་བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་སེམས་བསྒོམ་པའི་ཐབས་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ཟེར་ལབ་དུས། ད་བླ་མེད་ཀྱི་རྒྱུད་ལ་ཡ། བྱ་ཆོག་མེད་འགྲོ་ད། ཡང་ན། རྣལ་འབྱོར་ཕ་ཡི་རྒྱུད་རྣལ་འབྱོར་མ་ཡི་རྒྱུད་ཟེར་ལབ་ན་ཕ་རྒྱུད་མ་རྒྱུད་གཉིས་བཤད་ཀྱི་ཡོད་རེད། ཡང་མིན་ན། སྒོམ་པ་པོ་རྣལ་འབྱོར་ཕ་དང་རྣལ་འབྱོར་མ་ཟེར་སྦྱར་ཡིན་ན་སྒོམ་པ་པོ། གསང་སྔགས་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་རང་ལ་སྦྱར་ཡིན་ན་ད་འདིའི་ཁྱད་པར་གཅིག་དེ་ཡོད་རེད། དཔེར་ན་མངོན་པ་མཛོད་ནང་ལ་ཡ། ཨ་ནི་གྲངས་མེད་གསུམ་གྱི་ཚོགས་བསགས་ནས་ཨ་ནི་མཐར་ཨ་ནི་བསྐལ་པ་བརྒྱ་ཡི་རིང་ལ་ཡ། ཨ་ནི་མཚན་དཔེའི་རྒྱུ་ཚོགས་དམིགས་བསལ་ཞིག་བསགས་ཡ་ཁ་ཐུག་ལ་ཡ་བྱང་ཆུབ་སེམས་དཔའ་བྱང་སེམས་ངེས་གནས་ཟེར་ཡ་དེ། མཚན་རྣམ་པར་སྨིན་བྱེད་ཀྱི་ལས་གསོག་ཡ། མཚན་བཟང་སྨིན་ཡ་གི་ལས་དམིགས་བསལ་ཞིག་བསགས་དུས་ཙང་ནས་བྱང་ཆུབ་སེམས་དཔའ་ངེས་གནས་ཟེར་གསུངས་འདུག་བ། འོ་ད་འདིའི་ངེས་གནས་དེ་ཡིན་གཅིག་མིན་གཅིག་སྐྱེས་པ་ཡིན་དགོས་ཀྱི་ཡོད་རེད། སྐྱེས་པ་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་གསར་དུ་སངས་རྒྱས་པའི་ད་ག་སོགས་རེད་བོད་ཀྱི་སྲིད་པ་ཐ་མ་པ་གསར་དུ་སངས་རྒྱས་པའི་ལུས་རྟེན་འདི་སྐྱེས་པ་གསུངས་ཡོད་རེད། གསང་སྔགས་བླ་མེད་ཀྱི་གཞུང་གི་སྐབས་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་ཡ་ཅིག་གསུངས་པ་རེད་པ། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། རྣལ་འབྱོར་བསྒོམ་པའི་གནས་སྐབས་ལ་བུད་མེད་ཀྱི་རྟེན་ཅིག་ཡིན་པ་ཡིན་ན། བུད་མེད་ཀྱི་རྟེན་ད་གའི་ཐོག་ལ་སངས་རྒྱས་ཀྱི་རེད། ཟེར་སོང་ང་། ས་འདི་གསང་འདུས་རྩ་རྒྱུད་ཀྱི་ཨ་འདྲ་ག་རེ། ཨུཏྤལ་ཅིག་ཅེས་བྱ་ཚིག་སྦྱོར་རེད། ངས་ཡག་པོ་དྲན་གྱི་མི་འདུག་གསང་འདུས་རྩ་རྒྱུད་ཀྱི་ཚིག་སྦྱོར་དང་ཨུཏྤལ་ཅིག་ཟེར་གྱི་ཚིག་ཅིག་ཨོ་དེ་གི་ཐོག་ལ་གསལ་པོ་ཆགས་ཡོད་རེད། དེ་གི་ཐོག་ཟླ་བ་གྲགས་པའི་སྒྲོན་གསལ་གྱི། གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་སྒྲོན་གསལ་གྱི་ནང་ལ་ཡ། ཨ་ནི། ཚེ་གཅིག་ལུས་གཅིག་ལ། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་མཁན་གྱི་ལུས་རྟེན་ལ་བུད་མེད་ཡོད་རེད། བུད་མེད་ཀྱི་ལུས་རྟེན། བྱས་ཙང་ཚེ་གཅིག་ལ་གསར་དུ་སངས་རྒྱས་མཁན་གྱི་ལུས་རྟེན་ལ་བུད་མེད་ཀྱི་ལུས་རྟེན་བཤད་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་གྲུབ་ཆེན་80་གསུངས་ཡོང་དུས་ཙང་ནས། གྲུབ་ཆེན་མང་དེ་དེ་སྐྱེས་པ་རེད། གྲུབ་ཆེན་ཁ་ཤས་ཅིག་བཞི་ཡིན་ན་ཅིག་ལྔ་ཡིན་ན་ཅིག་རྣལ་འབྱོར་མ་ཆགས་བསྡད་ཡོད་རེད། འདུག་བཞག་ཡ་འདུག་བ། དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཕལ་ཆེར་རྩལ་དུ་བཏོན་ཡ་དེ་སྤྱིར་བཏང་བྱས་ན་དགེ་སློང་ཕ་ཡོད་རེད། དགེ་སློང་མ་ཡོད་རེད་བ། རེད་བ། རེད་དེ་ཨ་འདྲ་དེ་རྣལ་འབྱོར་ཕ་དང་རྣལ་འབྱོར་མ་ཟེར་བྱས་ནས་རྩལ་དུ་བཏོན་དགོས་ཡ་དེ་ཚེ་གཅིག་ལ་གསར་དུ་སངས་རྒྱས་མཁན་གྱི་ལུས་རྟེན་ལ་སྐྱེས་པ་བུད་མེད་གཉིས་ཀ་ལ་ཁྱད་པར་མེད་དེ་གསུངས་ཡ་ཅིག་ཚེ་གཅིག་ལ་ཡང་འཚང་རྒྱ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ལབ་ན། རགས་པ་གློ་བུར་བའི་སེམས་འདི་དེ་ཕར་བཞག་ད་རྣལ་འབྱོར་བླ་མེད་མ་གཏོགས་པའི་རྣལ་འབྱོར་རྒྱུད་མན་ཆད་ཀྱི་ལམ་ཡོངས་རྫོགས་ལ་དེ་རགས་པ་གློ་བུར་བའི་སེམས་ལ་ཐབས་ཤེས་ཀྱི་ད་ཉམས་ལེན་བྱེད་ཡག་ཅིག་མ་གཏོགས་མི་འདུག་ག་སྔགས་བླ་མེད་ཀྱི་རགས་པ་གློ་བུར་བའི་སེམས་དེ་ཕར་བཞག་ནས་ཕར་བཀག་ནས། དེ་ལས་འདས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་མངོན་དུ་བྱས་ནས་དེ་ཐབས་ཤེས་ཀྱི་ད་ལམ་ལ་ཡང་བསྒྱུར་ཡག་ཅིག་བཤད་འདུག་ག་ས་མྱུར་ཁྱད་དེ་དེ་རེད། རགས་པ་གློ་བུར་བའི་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་གྱི་གཉེན་པོ་བྱེད་ཡ་ལ་ཡ། བདག་འཛིན་གྱི་གཉེན་པོ་བྱས་ནས་བདེན་འཛིན་སྤོང་བ་ལ་བསྐལ་པ་མང་པོ་འགོར་ཡ་ཅིག་བློ་ཤིན་ཏུ་ཕྲ་བ་དེ་གིས་བདག་མེད་རྟོགས་ནས། བློ་ཤིན་ཏུ་ཕྲ་བ་དེ་བདག་མེད་རྟོགས་པའི་རྣལ་འབྱོར་ལ་བསྒྱུར་ཐུབ་ན་དུས་ཡུན་ཐུང་ཐུང་ཅིག་ལ་བདག་འཛིན་གྱི་གཉེན་པོ་བྱེད་ཐུབ་ཡ་ཅིག་གིས་བདག་འཛིན་སྤོང་ཡ་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་དེ་གྲུབ་ཆེན་མང་པོ་ཞིག་བསམ་བཏང་དགོས་རེད། གྲུབ་ཆེན་མེད་པ་མ་རེད། གྲུབ་ཆེན་ཏན་ཏན་ཡོད་རེད། ད་དེ་ཏན་ཏན་ཡོད་རེད། དེ་གཅིག་བྱས། མྱུར་ཁྱད་དེ་དེའི་ཐོག་ནས་ཕྱིན། ད་དེ་ནས་ལུས་རྟེན་ག་སོགས་རེད། ཕ་གིའི་ཕོ་མོ་ཁྱད་པར་མེད་བསྡད་པ་དེ་ག་རེ་ཟེར་ལབ་ན། ཕྱིའི་ལུས་རྟེན་དེ་ ག་འདྲ་ད་ཕོ་མོའི་ལུས་རྟེན་ཅིག་ཡོད་རེད་དེ། ཡིན་ནའི་ངོ་ཐོག་གི་ད་གཟུགས་སྐུའི་རྒྱུ་བྱེད་མཁན་དེ་སྒྱུ་མའི་ལུས་ཟེར་ཅིག་སྐྱེ་ཡོང་གི་འདུག་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལས་ཡང་ཤར་བསྡད་མཁན་ཅིག་གིས་སྒྱུ་མའི་ལུས་ཟེར་ཅིག་གྲུབ་ཡག་ཅིག་ཡོད་རེད། ཡང་ན་སྟོང་གཟུགས་ཀྱི་ལུས། ཡང་ན་འཇའ་ལུས་འཕོ་བ་ཆེན་པོ་ཟེར་ཡག་གི་དེ་འདྲའི་ལུས་གྲུབ་ཡག་ཅིག་མི་འདྲ་ཅིག་གསུམ་ཡོད་རེད། བྱས་ཙང་ཀ་དེ་ཡིན་དུས་ལུས་རྟེན་རགས་པ་ལ་ཡག་པོ་ལྟོས་པ་གི་མི་འདུག་བ། ལུས་རགས་པ་དེ་ལ་ལྟོས་མི་འདུག་བ། བྱས་ཙང་ཕོ་མོ་ཁྱད་པར་ག་གེ་མི་འདུག་བ། ཕོ་མོ་གཉིས་ཀ་ལོག་ལ་ཡ། རྩ་རླུང་ཐིག་ལེའི་ཉམས་ལེན་ད་གསང་བ་འདུས་པའི་དབང་དུ་བྱས་པ་ཡིན་ན་རྩ་རླུང་ཐིག་ལེའི་ཉམས་ལེན་བྱས་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱེད་ཡ་ཕོ་མོ་གཉིས་ཀ་ལོག་ལ་གཅིག་པ་ཡོད་རེད་ད། བྱས་ཙང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་པའི་ཐོག་ནས་འོད་གསལ་དེ་ལས་ཤར་བའི་སྒྱུ་མའི་ལུས་དེ་གི་གཟུགས་སྐུའི་ཉེར་ལེན་གྱི་རྒྱུ་རིགས་འགྲེའི་རྒྱུ་ལ་ཡང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ལུས་རྟེན་རགས་པ་ལ་ཁྱད་པར་ག་གེ་མི་འདུག་བ། བྱས་ན་འོ་དེ་འདྲའི་གི་ད་ཆེད་དུ་གསུངས་པས། ཨ་ནི། བྱང་ཆུབ་ཀྱི་སེམས་བསྒོམ་པའི་ཐབས་རྒྱུད་ཀྱི་རྒྱལ་པོ། ཨ་ནི་དཔལ་གསང་བ་འདུས་པའི་ད་རྩ་རྒྱུད་ཀྱི་ཚིག་རེད་ཟེར་ནས་གསུང་ཡ་དེ་ཡིན་པ་རེད། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ནས་གསང་འདུས་རྩ་རྒྱུད་ཀྱི་ཚིག་ཏུ་བྱས། ཞེས་བྱ་བ་འབྱུང་ངོ་། སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཆེན་པོ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་དགྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་དུས་འདི་ནས་བཟུང་སྟེ། སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིའོ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོར་སྤྱད་པ་སྤྱོད་པ་རྣམས་ཀྱིས་དེ་ལྟར་ཀུན་རྫོབ་ཀྱི་རྣམ་པས་བྱང་ཆུབ་ཀྱི་སེམས་སྨོན་པའི་རང་བཞིན་ཅན་བསྐྱེད་ནས། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམས་པའི་སྟོབས་ཀྱིས་བསྐྱེད་པར་བྱ་བ་ཡིན་པས་དེའི་ཕྱིར་དེ་ཡི་རང་བཞིན་བཤད་པར་བྱའོ་ཟེར། ད་འདི་ག་སོགས་རེད། མདོར་བསྟན་གྱི་གཞུང་ལ་ཆགས་བསྡད་རེད། མདོར་བསྟན་གྱི་གཞུང་། ད་འདི་གི་རྩ་རྒྱུད་ཀྱི་ཚིག་འདི་མར་དྲངས་ནས། ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་གཏན་ལ་ཕབ། དེ་ཡང་འདི་དེ་འགྲེལ་པའི་ནང་དེ་གསུངས་འདུག་བ། མི་ཏྲིའི་འགྲེལ་པའི་ནང་ལ་ཡ། དེ་ལ་སྟེ། དོན་དམ་པར་བྱང་ཆུབ་སེམས་བསྒོམ་པའི་རིམ་པ་ལ་བཞི་སྟེ། དངོས་པོ་ཐམས་ཅད་དང་བྲལ་བ་ཞེས། དངོས་པོ་ཐམས་ཅད་དང་བྲལ་བས། དང་བྲལ་བས་ཞེས་པ་མུ་སྟེགས་ཀྱི་ལྟ་བ་སུན་དབྱུང་བ་བསྟན་པ་དང་། ཕུང་པོ་ཁམས་དང་སྐྱེ་མཆེད་དང་གཟུང་དང་འཛིན་པ་རྣམ་སྤངས་པ་ཞེས་པས་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པའི་ལྟ་བ་སུན་དབྱུང་བ་དང་། ཆོས་བདག་མེད་པ་མཉམ་ཉིད་པ་ཅེས་པས་སེམས་ཙམ་པའི་ལྟ་བ་སུན་དབྱུང་བ་དང་། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ཞེས་བྱ་བའི་དབུ་མའི་ལྟ་བ་གྲུབ་ནས་རྣམ་པར། དབུ་མའི་ལྟ་བ་གྲུབ་ནས་གང་ཡིན་ད། དབུ་མའི་ལྟ་བ་རྣམ་པར་གཞག་པ་དང་། ཅེས་ནི། ཡུལ་གྱི་འོད་གསལ། ད་གིན་ལབ་བསྡད་ཡག་གི། ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད། ད་དེ་གཏན་ལ་ཕབ་ཡག་ལ། བཅོམ་ལྡན་འདས་ཀྱིས་མདོ་སྡེའི་སྐབས་ནས་གསུངས་བཞག་པའི་བདག་མེད་པ། བདག་མེད་རགས་པ་དེ་དེ། དེ་ཙམ་གྱིས་ཆོག་ཤེས་བྱས་འགྲིག་ཡ་ཡོད་མ་རེད། སྔོན་ལ་མུ་སྟེགས་པའི་འདོད་པ་དེ་ཅིག་བཀག་དེ་ནས་བཅོམ་ལྡན་འདས་རང་གི་བཀའི་ནང་ལ་ཡིན་ནའི། ཅིག་བདག་མེད་རགས་པ་བསྟན་པའི་གཞུང་དེ་འདྲ་ཡོད་རེད། ཨོ་དེ་ཚོའི་གྲས་དེ་མཐར་ཐུག་གི་ད་གནས་ལུགས་མིན་ཟེར་དེ་ཐག་ཅིག་བཀག་ད་མཐར་ཐུག་གི་གནས་ལུགས་དེ་དབུ་མའི་གཞུང་ནས། དབུ་མའི་འདོད་པ་ནང་བཞིན་ད་དབུ་མའི་གཞུང་ནས་གསུངས་བཞག་པའི། ཨ་ནི་ད་གིན་ཡང་དུ་གོང་དུ་ཞུ་ཡག་གི། ཐ་སྙད་དུ་ཡོད་པ། ངོ་བོ་ཉིད་ཀྱིས་མེད་པ། བྱས་ནས་མཐའ་གཉིས་སེལ་བའི་དབུ་མའི་ལམ་མཐར་ཐུག་དེ་ད་དབུ་མའི་སྐབས་ནས་གསུངས་བཞག་པ་དེ་ཡིན་གསུངས། བྱས་ནས་ཡུལ་གྱི་འོད་གསལ་དེ་གཏན་ལ་ཕབ། དེའི་གཞུག་གུ་དེ། ཇི་ལྟར་བཅོམ་ལྡན་འདས་ཞེས་པ་ལ་སོགས་པས་དོན་དམ་པར་བྱང་ཆུབ་སེམས་བསྒོམ་པར་དམ་བཅས་པ་བསྟན་པའོ། ཀུན་རྫོབ་བྱང་ཆུབ་སེམས་བསྐྱེད་པ་ལ་ཡང་། མ་བསྒྲལ་བའི་སེམས་ཅན་རྣམས་བསྒྲལ་བའི་དོན་དང་ཞེས་བྱ་བ་ལ་སོགས་པའི་ཚིག་བཞིས། ངན་སོང་གསུམ་དང་ལྷ་དང་མི་དང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ་ཟེར་འདི་བྱས། དེ་ནས་མ་གྲོལ་བ་རྣམས་བདག་གིས་བསྒྲལ་ཟེར་ཏེ་ཉན་ཐོས་དང་རང་སངས་རྒྱས་དེ་ཡིན་ཏེ། ཡིན་པ་འདྲ། རང་སངས་རྒྱས་དེ་བྱས། བྱང་ཆུབ་སེམས་དཔའ་རྣམས་རིམ་པ་བཞིན་དུ་བསྒྲལ་བ་ལ་སོགས་པ་བསྟན་ཏོ། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་དབུགས་མ་ཕྱིན་པ་དབུགས་དབྱུང་ཞིང་ཟེར་ཏེ། ད་མདོར་བསྡུས་ན་ཨ་ནི་མཐའ་དག་མྱང་འདས་ས་ལ་འགོད་ཡག་ཆེད་ཡིན་གསུངས་ནས་སོགས་པ་བསྟན་ཏོ། ད་དེ་འདྲ་གསུངས་བཞག་རྟོགས་པར་བྱ་བའི་ཐབས་ཀྱང་གཉིས་ཏེ། སྨོན་པ་ནི་འདི་ལྟར་ཞེས་པ་ལ་སོགས་པ་སྟེ་ཀུན་རྫོབ་བྱང་ཆུབ་སེམས་སོ། བསྒོམ་པ་ནི་དོན་དམ་པའི། ཞེས་བྱ་བ་ལ་སོགས་པ་སྟེ་དོན་དམ་པའི་བྱང་ཆུབ་སེམས་ཏེ། དེ་ལྟར་རྩ་བའི་དོན་11་གོ། དོན་ཚན་11་ཐོག་ནས་ གསུངས་ཡོང་གི་འདུག་ག། འགྲེལ་པས་མར་གསུངས་སྟངས་དེ། ད་དེ་དེ་འདྲ་ཞིག་རེད་ཤག། གསང་འདུས་དོན་དམ་བྱང་ཆུབ་ཀྱི་སེམས་གཏན་ལ་ཕབ་ཡག་གི། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཆ་གཉིས་ཚང་དགོས་འདུག་ག། དོན་དམ་ཟེར་དུས་ཀུན་རྫོབ་དང་དོན་དམ་གཉིས་སུ་ཕྱེ་བའི་དོན་དམ་བདེན་པ། ག་ཟེར་ད་ཆོས་རྣམས་ཀྱི་རང་བཞིན་མཐར་ཐུག་ཡིན་ལུགས་མཐར་ཐུག་སྟོང་པ་ཉིད། ཨ་ནི་ག་ཟེར་བོད་ཀྱི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་རྙེད་ཡག། དེ་འདྲ་འདྲ་བོའི་ད་དོན་དེ་ངེས་ནས་མངོན་དུ་གྱུར་པའི་གནས་སྐབས་ལ་ཨ་ནི་སྣང་བ་ཚང་མ་ལ་ཕར་འགག་འགྲོ་ཡག། སྤྲོས་པ་མཐའ་དག་ཉེ་བར་ཞི་མཁན་དེ་འདྲའི་གི་རང་བཞིན་ཅན། མདོར་ན་དུ་མ་རོ་གཅིག་ཟེར་བྱས་ནས་ཆོས་ཅན་སྣ་ཚོགས་པ་དུ་མའི་རང་བཞིན། གཉིས་ཆོས་སྣ་ཚོགས་པ་ཡོད་བསྡད་པ་དེ་ཉིད་དེ་ཐམས་ཅད་ལོ། ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཙམ་གྱི་དགག་བྱས། ངོ་བོ་ཉིད་ཀྱིས་གྲུབ་པའི་དགག་བྱས་སྟོང་ཙམ་ལ་ཚང་མ་ལོ་རིགས་མཐུན་པ་རོ་གཅིག་ཏུ་ཡོད་དེ་ངེས། ཙང་དུ་མ་རོ་གཅིག་གི་ཚུལ་དུ་ཨ་ནི་ད་གཟིགས་ཡག་གི་དོན་ཅིག་བྱས། དེ་དོན་དམ་ཟེར་གནས་ལུགས་མཐར་ཐུག་སྟོང་པ་ཉིད་བྱས། བྱང་ཆུབ་ཀྱི་སེམས་ཟེར་ཙང་ནས། དེ་འདྲའི་དོན་དམ་རྟོགས་པའི་དོན་དམ་མངོན་སུམ་དུ་རྟོགས་པའི་ཤེས་རབ་དེ། ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་ཡོང་དུས་ཙང་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་ཙམ་དུ་མ་ཟད་དོན་དམ་བྱང་ཆུབ་སེམས་ཟེར་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དོན་དམ་བྱང་ཆུབ་སེམས་ཟེར་དེ་ཡོང་བ་ལ་ཡ། སྟོང་ཉིད་རྟོགས་པ་ཡ་གཅིག། སྟོང་ཉིད་མཐར་ཐུག་རྟོགས་པ་ཡ་གཅིག། ཚུལ་སྦྱོར་དེ། སྟོང་ཉིད་རྟོགས་པའི་ལྟ་བ་དེ་ཟིན་བྱེད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་གཅིག་གཉིས་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྐབས་འདིར། ཡུལ་གྱི་གནས་ལུགས་སྟོང་པ་ཉིད་དེ་གཏན་ལ་ཕབ་ཡ་དེ་གསང་འདུས་རྩ་རྒྱུད་ཀྱི་ལུང་དེ་དྲངས་ནས་གཅིག་གཏན་ལ་ཕབ། དེ་ནས་དེའི་གཞུག་གུ་དེ། བཅོམ་ལྡན་འདས་རྣམས་ལ་བྱང་ཆུབ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས་ཟེར་ཞེས་སོགས་ཀྱི་གཞུང་འདི་གིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་འདི་གསུངས། མདོར་ན། ད་ཆོས་ཀྱི་དཔེ་ད་སངས་རྒྱས་ཀྱི་ཆོས་ཀྱི་དཔེ་རྩ་བ་རུ་དེ་ད་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཆགས་བསྡད་ཡོད་རེད། འོ་ད་དེ་གཉིས་པོ་དེ་གསུང་གི་ཡོད་རེད། སྔགས་ཀྱི་གཞུང་ཉམས་ལེན་བྱེད་ཡག་གི་རྩ་བ་དེ་དེར་ཐུག་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་བཤད་བྱ་རྩ་བའི་གཞུང་འདི་དེ་མར་དེ་གསུངས་ནས་ད་དེ་གཉིས་པོ་དེ་གསུང་གི་ཡིན་གསུངས་ཤག། ཡ་ད་བྱས་ན། ད་རང་ད་ག་གྲོལ་རྒྱུ་བྱས། ཨ་ནི་ཆུ་ཚོད་དང་པོ་ཚོགས། ཨ་ནི་གསུམ་པ་ལ་གྲོལ་ཡག་བྱས། ཤེས་སོང་ང་། ཡང་དེའི་གཞུག་གུ་ཡང་ཁྱེད་རང་ཚོ། འབྲེལ་ཡོད་ཚོ་ཡང་ཅིག་འདིར་བྱེད་ཀྱི་ཡིན་ནི། ཅི་ས་ནི་ག་ས། ཁྱེད་རང་ཚོ་བགྲོ་གླེང་བྱེད་ཀྱི་ཡིན་ན། དགོས་པ། ཐུགས་རྗེ་ཆེ་ཨ།